ད་གོང་ལ་ང་ཚོས་དགེ་རྒན་གདན་འདྲེན་བཟོ་རྒྱུ་དགུ་ཐམ་པ་གི་སྐད་ཆ་ཚང་མ་ལ་ཉན་ལེ་ཡིན། དགོད་རྒྱུ་གི་ངུ་རྒྱུ་གི་ད་ངོ་མ་ཅན་གི་དཔེ་མ་སྲིད་པ་སེམས་འགུལ་ཐེབས་པའི་གི་ཉིན་མོ་ཅིག་རེད་བསམ་འདུག་ད་ང་ཚོ་མི་སུ་ཞིག་ལ་མཚོན་ནས་བཤད་ན་ཡང་ང་ཚོས་མ་བཤད་རྒྱུ་གི་ལོ་ཚད་འདྲ་ལས་མ་རེད། ས་ཆ་འདྲ་ལས་མ་རེད། འཚར་ལོངས་བྱེད་ས་གི་ཁོར་ཡུག་འདྲ་ལས་མ་རེད། དེ་གི་ད་དོན་དག་ཅི་ཡིན་ན་ཡང་རང་རང་སོ་སོ་ལ་ལྟ་ལུགས་ལྟ་སྟངས་དེ་ཡིན་ན་མ་འདྲ་བ་ཞིག་ཡོད་རྒྱུ་རེད་བསམ་འདུག་ད་ང་རང་འདྲ་ཞིག་ཡིན་ན་བུ་མོ་ཅིག་རེད། ད་སྔོན་མ་འདྲ་ཞིག་ན་ཕ་མའི་གི་ད་ངོ་མ་དཔྲལ་བའི་མིག་ལྟ་བྱུང་བའི་གི་བུ་མོ་ཅིག་ཡིན། དེ་ནས་མནའ་མ་ཅིག་རེད། དེ་ནས་ད་ལྟ་འདྲ་ཞིག་ན་ཨ་མ་ཅིག་ཡིན། དེ་གི་ད་ང་རང་རང་རང་སོ་སོའི་གི་མྱོང་ཚོར་ཅུང་ཟད་ཅིག་འདི་ནས་གྲོགས་པོ་ཚོ་ལ་མ་མཉམ་བཤད་བྱེད་རྒྱུ་དེ་མ་གཏོགས་འདི་འདྲའི་ཕུ་འདྲའི་ཆེ་ཟེར་ནས་ངོ་མ་ཆེན་པོ་ཅིག་ཅི་ཅིག་བཤད་འོང་རྒྱུ་མེད། སྔོན་མ་ངེད་ཚོ་དགེ་རྒན་ཡེ་ཤེས་རྡོ་རྗེ་ཟེར་རྒྱུ་ཅིག་རེད། ད་ཚེ་ལས་འདས་དེ། ཁམས་པའི་བརྙན་འཕྲིན་ཁང་ནང་དང་པོ་ལས་ཀ་ལས་ནས་ལོ་ཁ་ཤས་རེད་ཚར་དུས་ཁོས་ང་ལ་སྐད་ཆ་ཅིག་བཤད་མྱོང་། བུ་མོ་ཧོ་རུ་ངོ་མ་བུ་མོ་བསོད་ནམས་ཅན་ཞིག་རེད་ཨ་ཟེར་མྱོང་། སྐབས་དེ་དུས་ལོ་ཆུང་ལེ་རེད། ཡ་ཡ་ཡ་ཟེར་རྒྱུན་འདུག་ལེ། ད་དེ་རིང་འདི་ནས་ངོ་མ་ཚེ་ཡི་ཕྱི་འདེང་ཅིག་རྒྱག་འོང་དུས་ང་རང་ངོ་མ་བསོད་ནམས་ཅན་ཞིག་ཡིན་བསམ་འདུག་ད་ངོ་མ་ཆུང་དུས་ནས་ད་ལྟའི་གི་བར་ལ་ང་བུ་མོ་ཅིག་རེད། ངས་ཨ་འདི་སྒྲུབ་ཉན་མ་རེད། ངས་ཕ་འདི་ལས་ཉན་མ་རེད། ཨ་ཡེ་ང་བུ་མོ་ཅིག་མེད་ན་དུ་ངས་ཨ་འདི་ཡི་ལས་ཀ་ཆེན་པོ་ཅིག་ལས་ཐུབ་རེད་བསམ་རྒྱུ་གི་འགྱོད་པ་ཟེར་རྒྱུ་ཅིག་རྩ་བ་ནས་མེད། ད་དེ་འདྲ་ཅིག་ཡིན་ན་དྲིན་ཆེན་ཕ་མའི་གི་བཀའ་དྲིན་རེད་བསམ་འདུག་ང་ཚོ་མི་སུ་དང་གང་ཞིག་ཡིན་ན་ཡང་། དྲིན་ཆེན་ཕ་མ་དེ་འདྲ་ཅིག་ཡིན་ན་ང་ཚོའི་མི་ཚེ་ཡི་ནང་གི་ལམ་སྟོན་གི་སྒྲོན་མེ་ལྟ་བུ་དེ་རེད། ཁོ་ཚོས་གི་ང་ཚོ་ག་འདྲ་ཅིག་ནས་ཡར་གསོ་སྐྱོང་བྱས་ན་ང་ཚོ་སྤྱི་ཚོགས་འདི་གི་ཐོག་ལ་མི་ཡིད་ཆེས་ཡོད་མི། མི་བྱམས་སེམས་ཡོད་མི་དེ་འདྲ་ཅིག་ད་ང་རང་ངོ་མ་སྤྲང་མོ་ཅིག་ཡིན་བསམ་ལ་མེད་དང་། ད་འདྲའི་ཕི་ག་ལེ་ག་ལེ་ཤི་འདི་རྒྱབ་འདུག་རེད། སྔོན་མ་ཡིན་ན་ཁྱིམ་ཚང་ཚང་མ་དེ་འདི་འདྲ་ཅིག་ཡིན་གྱི་རེད་བསམ་མྱོང་། སྐབས་དེ་དུས་གྲོང་པ་ནང་ལ་འཁྱམ་འགྲོ་འདུག་དུས། བུ་ཕྲུག་ཁ་ཤས་ཅིག་གིས་ཟེར་ནས་ཨ་ཙི་ང་ཁྱེད་ཚང་གི་བུ་ཅིག་ཡིན་ན་ཁྱེད་ཚང་གི་བུ་མོ་ཅིག་ཡིན་ན་ཅིག་ཤི་ས་རེད་ཟེར་དེ་འདྲ་མང་པོ་བཤད་མྱོང་། ཅི་རེད་ཟེར་དུས་ཚང་མ་གིས་ཨོ་ཁྱེད་ཚོ་ཁྱི་རྒྱུད་བཟང་པོ་ཡིན་ལེ་རེད་ཟེར། ཆུང་ནས་ད་ལྟའི་གི་བར་དུ་ཕ་མ་ཚོས་རྡུང་རྒྱུ་མ་ཚད་གཤེ་གཤེ་ཚིག་ཅིག་གཏོང་མ་མྱོང་། དེ་ནས་ད་ལྟ་ཡིན་ན་ཡང་ང་རང་ལ་བུ་མོ་ལོ་8ཡིན། ཨ་ནི་ངས་སུ་འདུག་རོགས་གི་སྐབས་འགའ་ཟེར་ན་ད་ཁྱོད་བུ་མོ་ངན་ལོག་གཏོང་ས་རེད། ངོ་མ་ངས་ཚིག་གཅིག་ངན་པ་བཤད་ད་ལས་མེད། ངས་ཁོ་ལ་ཟེར་ཡིན། ཁྱོད་རང་སེམས་ཁྲལ་མ་བྱེད་ཟེར། ང་རང་ཕ་མའི་གི་བརྩེ་བ་གི་ཁྲོད་ནས་ཡར་འཚར་ལོངས་བྱུང་བའི་བུ་མོ་ཅིག་ཡིན་ཟེར། འཇོན་པོ་ཅིག་ཡོད་ཀྱི་མེད། སྡུག་མོ་ཅིག་ཡོད་ཀྱི་མེད་དང་ང་རང་ནང་ཡིན་ན་ཧ་ཧུ་ཟེར་དགའ་དགའ་སྤྲོ་སྤྲོ་བཟོ་འགྲོ་འདུག་པའི་བུ་མོ་ཅིག་ཡིན། ཨོ་ཡིན་འདི་སྤྲང་མོ་ཡག་མོ་རེད་ཟེར་གི་མི་འདི་ཅི་རེད་ཟེར་ངོ་མ་ལྟ་ལས་མེད། ང་རང་ང་རང་ལ་ཚད་ཅིག་བཟོ་འགྲོ་འདུག་མི་ཅིག་ཡིན། ངས་འདུག་རོགས་ལ་ཟེར་ཡིན། ཁྱོད་རང་སེམས་ཁྲལ་མ་བྱེད་ཟེར། བུ་མོ་དེ་སྡུག་མོ་སྤྲང་མོ་རེད་ཟེར་ནའང་ང་འདྲ་ཅིག་རེད་འགྲོ་རེད། ཡག་མོ་སྤྲང་མོ་རེད་ཟེར་ནའང་ང་འདྲ་ཅིག་རེད་འགྲོ་རེད། གདོང་གི་ལས་མ་རེད། ཅི་རེད་ཟེར་དུས་ང་རང་གི་ཉམས་མྱོང་ལ་ལྟ་འོང་དུས་བུ་མོ་དེ་ཚོ་ད་བུ་བུ་མོ་སུ་ཡིན་ནའང་ཆུང་དུས་ལ་ཁོ་ལ་བརྩེ་བ་ལྷད་མེད་ཅིག་སྤྲད་ཚར་དུས་ཁོ་ལ་སེམས་ཤུགས་ཆེན་པོ་ཡོད་མི་གི་མི་ཅིག་རེད་འོང་མི་འདྲ་ཅིག་རེད། དེ་ནས་ད་ལྟ་སྤྱི་ཚོགས་ཐོག་ལ་ངོ་མ་ལོ་ཆུང་ཚོ་སེམས་ལ་གནོན་ཤུགས་ཆེ། སེམས་ལ་དཀའ་ངལ་ཡོད་མཁན་གི་བུ་བུ་མོ་མང་པོ་ཅིག་གི། དེ་ནས་དགེ་ཞོགས་དུང་ངས་མྱོང་དུས་ཀྱི་ཁ་བརྡ་བྱེད་ལེ། སློབ་སྦྱོང་ཟེར་རྒྱུ་དེ་ལ་ཚད་གཞི་ཅིག་ཡོད་མ་རེད། ད་ཁྱོད་ད་རེས་སློབ་གྲྭ་འདི་ནང་ནས་ཨང་དང་པོ་ཡིན་ནའང་ཐང་། ད་དེ་ལས་མཁས་པ་དེ་ལས་ཤེས་ཡོན་ཅན་ད་གྲངས་ལས་འདས་པ་ཅིག་ཡོད་རེད། རང་གི་རང་གི་བུ་རྒྱུད་ལ་ཚད་གཞི་ཅི་འདྲ་ཅིག་གི་བསམ་ད་ཡ་ཁོ་སྲུང་སྐྱོང་བཟོ་རྒྱུ་དེ་ངོ་མ་གལ་ཆེན་པོ་རེད་བསམ་འདུག་དེ་ནས་ཁྱད་པར་དུ་དྲིན་ཆེན་ཨ་མ་འདྲ་ཅིག་ཡིན་ན་བུ་རྒྱུད་ཡ་གསོ་སྐྱོང་བྱེད་རྒྱུ་གི་དུས་རིམ་དེའི་ནང་ལ་ངོ་མ་དུས་ཚོད་མང་པོ་ཅིག་གཏོང་གི་འདུག་ཨ་ནི་ངང་རྒྱུད་དཔེ་མ་སྲིད་པ་རིང་པོ་ཅིག་གི་འདུག་ག་ལས་ཁུངས་ནང་ལ་ཡང་དོན་དག་ཆེན་པོ་འདྲ་ཡོད། ཕ་ན་ལས་ཀ་མང་པོ་འདྲ་ཡོད་འོང་དུས། ཨ་ཉོ་གི་རྫས་ས་ཕ་ན་མ་རེད་རེད་ནས་ཡང་ཁོ་ལ་གཤེ་གཤེ་གཏོང་རྒྱུ་གི་དེ་འདྲ་གི་བསམ་བློ་ག་འགའ་ཡོང་དུས་དང་ཨོ་འདི་ང་རང་གི་སེམས་མ་ཤེས། ང་རང་གི་དོན་དག་རེད་མ་གཏོགས་ཨ་ཉོ་གི་དོན་དག་མ་རེད་བསམ་ནས་ད་ངོ་མ་ཨ་ཉོ་ཡ་གསོ་སྐྱོང་དེ་འདྲ་བཟོ་རྒྱུ་དེ་ཡིན་ན་དཔེ་མ་སྲིད་པ་གལ་ཆེན་པོ་རེད་བསམ་འདུག་དེ་ནས་ཨ་འདྲས་ཅིག་ཕ་འདྲས་ཅིག་ཟེར་དཔེ་མང་པོ་བཟོ་གི་རྒྱུ་བོ་སྤྲང་མོ་མིན་གི་བསམ་བསམ་ཅིག་རེད། ཕ་མ་གཉིས་གི་ད་ཨོ་ཨ་འདི་ཡི་གེ་ལྟ་ལེ་མ་རེད་ཟེར། ད་གལ་སྲིད་ཁྱོད་ཉི་མ་རྒྱང་དུ་ཅིག་ལ་ཁྱོད་ཁ་པར་ལྟ་འདུག་འདུག་ན། ཕལ་ཆེར་ཁྱོད་ཁ་པར་དེ་འདུག་ཨ་ཕ་ཨ་མ་ངས་ཡང་ན་དཔེ་ཆ་ལྟ་གི་ཟེར་མི་ཅིག་ངས་ཡོད་ཀྱི་མ་རེད་བསམ་འདུག་ཨ་ནི་གལ་སྲིད་རང་གི་ཡང་ཁོ་རང་གི་སྔ་སོ་ལ་གང་ལ་གང་འཚམ་གི་དཔེ་ཆ་ལྟ། ཁོ་རང་ལ་ཡང་ཁོ་རང་ལོ་ཚད་ལ་འཚམ་པའི་གི་དཔེ་ཆ་དེ་ཚོ་ཉོ། ཡི་གེ་མི་ཤེས་རེད་ཁོ་ལ་འདོན་རོགས་བྱེད། ཁོ་ལ་དེ་ལ་ཕ་དགའ་བ་ཡོད་མཁན་ཅིག་བཟོ་ཐུབ་སོང་ན་ཕ་མ་ཚོས་གི་ད་དོན་དག་ཆེན་པོ་ཅིག་འགྲུབ་གི་སོགས་དུ་མ་ཚོ་ང་ཚོས་ཤེས་རྒྱུ་གི་རིག་གནས་དེ་ད་ཁོ་ལ་གཙོ་དུ་དུས་རབས་འདིའི་ནང་ལ། ད་མཁས་པ་མང་པོ་རེད། AI བུད་ཚར་ལེ་རེད། དེ་ནས་ངོ་མ་ཅན་གི་དེ་གལ་ཆེན་པོ་ཅིག་རེད་གི་བསམ་འདུག